སྤྱི་བཏང་སྐྱོན་གི་ར། ཨ་ནི་མི་གསར་པ་ཚོ་ལ་རེད། པུ་ཤབ་བྱས་ན་སྤྱི་བཏང་ཨ་ནི་སྐམ་པོ་ཆགས་ཡ་རེད། ཅེ་སི་ཡག་པོ་ཆགས་ཡ་རེད། ཕན་ཐོགས་ཡག་པོ་ཡོད་རེད། ད་གསར་པ་ལ་ད་ཁ་ཐུག་ག་རེ་རེད། འདི་འདྲའི་དེ་ར་ནི་ལག་པ་འདི། འདི་ཅེ་སི་གི་ཁ་ཐུག་ལ་འདི། འདི་འདྲའི་ཞིག་དེ་ར། ལག་པ་འདི་འདྲའི་སླེབས་ཡོད་མ་རེད་ད། ལག་པ་འདི་འདྲའི་སླེབས་རེད། ལག་པ་འདི་འདྲའི་སླེབས་ར། ཨ་ནི། དེ་ཁ་ཐུག་ཁ་ཐུག་འདི་འདྲའི་ཞིག་དེ་ར། ལག་པ་ཁ་ཐུག་འདི་འདྲའི་ཀྱང་། དེ་དོ། ཨ་ནི། ད་གསར་པ་ལ་འདི་འདྲའི་ཁ་ཐུག་བྱེད་ཐུབ་མ་ར། ཐང་ཆད་ར། ཨ་ནི་དེ་རྐང་པ་གཉིས་འདི་འདྲའི་བཞག་རེད། ཨ་ནི་དེ་འདི་འདྲའི་བཞག་རེད། ཨ་ནི་གྲོད་ཁོག་དང་འདི་ཁ་གཉིས་ཁ་ཐུག་མ་ལེ་ལ་དང་། འདི་གཉིས་ས་འབྱར་ཁོ་མཉམ་དུ་དེ། གཅིག་གཉིས། གསུམ། ཐང་ཆད་མ་རེད། ཨ་ནི་གསར་པ་ལ་ཞེ་དྲག་མི་བྱེད་པ་ཚ་བོ་འགྲོ་ཡིན་ན་བྱེད་ཐུབ་མ་ར། ཨ་ནི་ད་གམ་བྱེད་འགྲོ་རེད། གཅིག་གཉིས། གསུམ། མགྱོགས་པོ་བྱེད་ཡ། གཅིག་གཉིས། གསུམ་ར། ཨ་ནི་ཡང་ས་ལ་སྦྱར་ཐུབ་ཀྱི་ཡོད་ན། གཅིག་གཉིས། གྲོད་ཁོག་དང་མཉམ་དུ་བྱ་དགོས་ད་དེ། རེད། རེད། ཨ་ནི་ཤུགས་ལ་ཡག་པོ་ཆགས་ར། ཨ་ནི་རྐང་པ་ཡར་བཀྱག་ར། དེ། དེ་མཉམ་དུ་བྱ་གི་དོ། དེ། དེ། འོ་དེ་འདྲ་རེད།